མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པོ་ཡིན། ད་ཐེངས་ང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ནས་རྣམ་པ་ཚོའི་སྙན་ལམ་མི་རོ་རྩེ་སྒྲུང་སྒྲོག་འདོན་ཡེད་རྒྱུ་ཡིན། ཁྱེད་ཅག་གི་ཐུགས་འདུན་དང་འཚམ་པར་སྨོན། མི་རོ་རྩེ་སྒྲུང་ལས་ལེའུ་11པ། བྱ་ཤུབས་རྒྱལ་པོ། བདེ་སྤྱོད་བཟང་བོ་སྔར་ལྟར་སོང་ནས་རོ་དངོས་གྲུབ་ཅན་དེ་ཁུར་ཡོང་བ་ལ། གོམ་པ་འགའ་སོང་མཚམས་ཡང་སྒྲུང་ཞིག་བཤད་སོང་། འོ་ན་དང་པོ་ཙ་ན་ཡུལ་ཞིག་ན་ཁྱིམ་གཅིག་ཏུ་བུ་མོ་གསུམ་ཡོད། ཕ་མ་སྔར་ནས་འདས་པས། ཁོ་མོ་ཚོས་མ་ཧེ་མོ་གཅིག་འཚོས་ནས་འོ་མ་བཞོས་ཤིང་། འོ་མ་དཀྲུགས་ནས་མར་བསགས་ལ། ད་ར་བསྐོལ་ནས་ཕྱུ་ར་བསགས་ཏེ། ཟས་གོས་ཐམས་ཅད་དེ་ལ་བརྟེན་ནས་བྱུང་བས། མ་ཧེ་མོ་དེ་འདོད་འཇོའི་བ་དང་མཚུངས་པ་རེད། ཉིན་ཞིག་མ་ཧེ་མོ་གློ་བུར་དུ་སྟོར་བས། བུ་མོ་ཆེ་བ་དེ་འདོད་འཇོའི་བ་འཚོལ་དུ་སོང་། ཁོ་མོས་རྩྭ་ཆུ་འཛོམས་པའི་ལུང་བ་ཞིག་ཡོད་པ་དེ་དེད་ནས་སོང་སོང་བས་ཐག་རིང་བོ་ཞིག་ལ་སླེབས་དུས། བྲག་ཕུག་ཅིག་གི་ལོགས་ན་ངལ་གསོ་ཞིག་བྱས་ནས་བསྡད་པར། བྱ་དཀར་བོ་ཞིག་འཕུར་ཡོང་ནས་ཁོ་མོར་བལྟས་ནས། ཀེ་ཀེ་ཀེ། ཀེ་ཀེ་ཀེ། ང་ལ་རྩམ་པ་དོ་ཙམ་བྱིན། ངས་ཁྱོད་གཏམ་སྙན་ཚིག་གཅིག་བཤད། ང་ལ་མར་དོ་ཙམ་བྱིན། ངས་ཁྱོད་གཏམ་སྙན་ཚིག་གཉིས་བཤད། ང་ལ་ཤ་སྐམ་དོ་ཙམ་བྱིན། ངས་ཁྱོད་གཏམ་སྙན་ཚིག་གསུམ་བཤད། ང་ཡི་གཏན་གྲོགས་བྱེད་འདོད་ན་གཏམ་སྙན་ཡོད་ཚད་ཁྱོད་ལ་བཤད། ཅེས་བསྒྲགས་པ་ལ། བུ་མོ་ཆེ་བ་དེ་ཚིག་པ་ཟོས་ཏེ། བྱ་དུད་འགྲོ་ཞིག་གི་གཏན་གྲོགས་བྱེད་དམ་ཟེར་ནས། རྡོ་བླངས་ནས་བྱ་དེ་ལ་རྒྱག་པར་བརྩམས་ཚེ། བྱ་དེ་འཕུར་སོང་། ཁོ་མོས་ཉིན་གང་ལ་བཙལ་ཀྱང་མ་ཧེ་མོ་མ་རྙེད་པར་ཐང་ཆད་བཞིན་སླར་ལོག་ཉིན་གཉིས་པར་བུ་མོ་འབྲིང་བ་དེ་མ་ཧེ་མོ་འཚོལ་དུ་ཕྱིན། སྔར་ལྟར་ལུང་བ་དེ་དེད་ནས་སོང་སྟེ། བྲག་ཕུག་དེའི་སྒོར་སླེབས་ཚེ། གྲོ་ཟ་གིན་ངལ་གསོ་བྱས་བསྡད་པར། བྱ་དཀར་བོ་དེ་ཡང་འཕུར་ཡོང་ནས་སྔར་ལྟར་བསྒྲགས་པར། བུ་མོ་འབྲིང་བ་དེ་ཐག་རིང་ནས་ཡོང་བས་ཐང་ཆད་པ་དང་། མ་ཧེ་མོ་ཡང་མ་རྙེད་པས་སེམས་ཚིག་སྟེ། བྱ་དཀར་བོ་དེ་གྲགས་པའི་སྒྲ་གཏན་ནས་རྣ་བར་མ་བབས་པར། ཤིང་དུམ་ཞིག་བླངས་ནས་བྱ་ལ་བརྒྱབ་པས། བྱ་དེས་མཇུག་སྒྲོ་གཅོད་བཞིན་འཕུར་སོང་། ཉིན་གསུམ་པར། བུ་མོ་ཆུང་བ་དེས་མ་ཧེ་མོ་འཚོལ་དུ་སོང་བ་ཡང་། སྔར་ལྟར་ལུང་བར་བརྒྱུད་ནས་བྲག་ཕུག་ལོགས་སུ་གྲོ་ཟ་གིན་བསྡད་པར། བྱ་དཀར་བོ་དེ་ཡང་འཕུར་ཡོང་ནས་སྔར་བཞིན་བསྒྲགས་པར། བུ་མོ་ཐ་ཆུང་གིས་བྱ་དེའི་མིའི་བསམ་པ་ཤེས་ཤིང་ཡིད་དུ་འོང་བ་མཐོང་ནས། ཐོག་མར་དེ་ལ་རྩམ་པ་བྱིན། དེ་རྗེས་མར་བྱིན། ཡང་ཤ་སྐམ་བྱིན་ནས། འདོད་པ་ཚིམ་པར་བྱས་པས། བྱ་དཀར་བོ་དེས། བུ་མོ་ཁྱོད་ཕུག་འདིར་ཤོག་ལ་ལྟོས་དང་ཟེར་བ་ལྟར། བྱའི་རྗེས་སུ་འབྲངས་ནས་སོང་ཚེ། དང་པོ་སྒོ་དམར་བོ་གཅིག་ཕྱེ་ནས་སོང་བས། གསེར་གྱི་སྒོ་གཅིག་ཡོད། དེ་ཕྱེ་བ་དང་དུང་གི་སྒོ་གཅིག་ཡོད། དེ་ཕྱེ་བ་དང་གཡུའི་སྒོ་གཅིག་ཡོད། དེ་ཕྱེ་ནས་ནང་ལ་སོང་བ་དང་། ཁང་བཟང་ཤིན་ཏུ་སྐྱིད་པ་ཉམས་དགའ་བ། གསེར་གཡུ་བྱུ་རུ་མུ་ཏིག་སོགས་ཀྱིས་གང་བ་གཅིག་འདུག་ནང་ན་གཞན་སུ་ཡང་མེད་པར། བྱ་དཀར་བོ་དེ་རིན་པོ་ཆེའི་ཁྲི་སྟེང་ལ་བབས་འདུག་པ་དེ་ན་རེ། བུ་མོ་ཁྱོད་ཀྱི་མ་ཧེ་དེ་སྔར་ནས་འདྲེ་མོ་རྣམས་ཀྱིས་ཟོས་ཟིན་པས་རྙེད་རྒྱུ་མི་འདུག་སླར་མི་འགྲོ་བར་འདིར་བཞུགས་རོགས་ཞུ། ཁྱོད་ཁྱིམ་འདིའི་བདག་མོ་བྱས་ན་མི་ལེགས་སམ་ཞེས་བཤད་པར། བུ་མོ་ཐ་ཆུང་གིས་བྱ་དཀར་དེ་ཡིད་དུ་འོང་བ་དང་། ནོར་ལོངས་སྤྱོད་འཛོམས་པ་མཐོང་བས་དེར་བསྡད་ནས་བྱ་ཤུབས་རྒྱལ་པོ་དང་ལྷན་དུ་འཚོ་བར་ཁས་བླངས། བུ་མོས་རྒྱུན་དུ་ཆུ་བླངས་ནས་གསོས་ཡོད། ཁང་བར་བྱི་དོར་བྱས་པར་དེ་ལྟར་ཉི་མ་ཁད་ཀྱིས་འདས། ནམ་ཞིག་ཡུལ་དེར་ཁྲོམ་ཚོགས་བཟང་བོ་ཡོད་པས་ལྟད་མོ་ཤིན་ཏུ་ཆེ་འདུག་པར་བུ་མོ་དེ་ཡང་ལྟད་མོར་སོང་། ཁྲོམ་ཚོགས་དེར་རྟ་རྒྱུག་འགྲན་པ། མདའ་འཕེན་པ། སྒྲུང་བཤད་པ་སོགས་ལྟད་མོ་བལྟས་ནས་མི་ཚར་བ་ཡོད། ལྷག་པར་དུ་རྟ་སྔོན་པོ་ཞོན་པའི་ཕོ་གཞོན་སྐྱེས་གཟུགས་ལྷ་དང་འདྲ་བ་ཞིག་ཡོད་པ་དེས་ཁྲོམ་ཐོག་ཆོད་པ་བྱུང་། ཕོ་གཞོན་དེས་ཁོ་མོ་ལ་ཡང་ཡང་བལྟས་པས། ཁོ་མོ་དོགས་མི་བདེ་བ་ཟེར་མོད། ཁོ་མོའི་བསམ་པར། ཕོའི་ནང་ན་ཁྲོམ་ཐག་ཆོད་པ་ཕོ་གཞོན་དེ་ཡོད་མོད། མོའི་ནང་ན་སྐྱེས་གཟུགས་རྒྱན་གོས་ཀྱི་ཁྲོམ་ཐག་ཆོད་པ་ཁོ་མོ་ཡིན་སྙམ། དེ་ལྟར་ཉིན་གཅིག་ལ་དགའ་རྩེད་བྱས་ནས་བུ་མོ་དེ་སླར་ཡོང་ཚེ་ལམ་དུ་ཨ་ཞེ་རྒན་མོ་ཞིག་ལ་འཕྲད་པར། ཨ་ཞེ་རྒན་མོ་དེས། དེ་རིང་ཕོ་མོའི་ཁྲོམ་ཐག་སུས་ཆོད་དྲིས་པས་དེ་རིང་ཕོའི་ཁྲོམ་ཐག་ཆོད། དེ་རིང་ཕོའི་ཁྲོམ་ཐག་ནི་རྟ་སྔོན་པོ་ལ་ཞོན་པའི་ཕོ་གཞོན་དེས་ཆོད། རྟ་རྒྱུག་ན་ཡང་དེའི་ལྷག་ན་མེད། མདའ་འཕངས་ན་ཡང་དེའི་ལྷག་ན་མེད། ངའི་ཁྱོ་བོ་ནི་ བྱ་དུད་འགྲོ་ཞིག་ཡིན་པས། ལྟད་མོར་འགྲོགས་ནས་འགྲོ་ཐབས་མེད་ཅེས་ངུས་པས། ཨ་ཞང་ན་རེ། ཁྱོད་ཀྱིས་དེ་སྐད་མ་ཟེར། དེ་རིང་ཁྲོམ་གྱི་མོ་ཐོག་ཁྱོད་ཀྱིས་ཆོད། རྟ་སྔོན་པོ་ཞོན་པ་དེ་ཁྱོད་རང་གི་ཁྱོ་ག་ཡིན། སང་ཉིན་ཁྱོད་ཁྲོམ་ལ་འགྲོ་གྲབས་བྱས་ནས་སྒོ་རྒྱབ་ལ་ཡིབ་ལ་ལྟོས་དང་། ཁོས་ཞྭ་ཤུ་ཕུད་ནས་ར་བ་ནས་རྟ་སྔོན་པོ་བླངས་ཏེ་ཞོན་ནས་འགྲོ། དེའི་ཚེ་ཁྱོད་ཀྱི་ཞྭ་ཤུབས་དེ་མེ་ལ་བསྲེགས་ན། སྐྱེ་གཟུགས་ལྷ་དང་འདྲ་བའི་ཕོ་གཞོན་དེ་ལ་གཏན་དུ་འགྲོགས་ཆོག་ཅེས་གདམས། ཕྱི་ཉིན་ཁོ་མོས་ཨ་ཞང་རྒན་མོས་བཤད་པ་ལྟར་བྱས་པས། ཞྭ་ཤུབས་རྒྱལ་བོས་ཞྭ་ཤུབས་ཕུད་དེ། ཕོ་གཞོན་སེང་ཕྲུག་འདྲ་བ་ཞིག་བྱས་ནས་རྟ་སྔོན་པོ་དེ་ལ་ཞོན་ནས་བུད་སོང་། ཁོ་མོས་ཤུལ་དུ་ཞྭ་ཤུབས་དེ་མེ་ལ་བསྲེགས་ནས་སྒུག་བསྡད་པར། ཉི་ནུབ་ལ་ཕོ་གཞོན་དེ་སླར་ཡུལ་ལ་སླེབས། ཁོ་རང་གིས་སྟབས་སྟབས་པོར་ཁྱོད་སྔོན་ལ་སླེབས་སམ། ཁྱོད་ཀྱིས་ངའི་ཞྭ་ཤུབས་གང་ལ་བཞག་ཅེས་དྲིས། ཞྭ་ཤུབས་མེ་ལ་བསྲེགས་ཞེས་བཤད་པར། ཨ་ཙ་མ། ད་མི་ལེགས་པ་ཞིག་བྱས་སོང་། ཞྭ་ཤུབས་བསྲེགས་པས་ད་ནི་ང་ཚོ་ལྷན་དུ་འཚོ་མི་ཐུབ་ཟེར། བུ་མོ་ན་རེ། ཅིའི་ཕྱིར་ཡིན། ཁྱོད་ཀྱིས་ཞྭ་ཤུབས་མ་གྱོན་ན་ལྷག་པར་སྐྱེ་གཟུགས་བཟང་བ་མ་རེད་དམ་ཟེར་བ་ལ། ཁོ་ན་རེ། ཀ་ཡིས་ངས་ཀྱང་དེ་གྱོན་མི་འདོད་མོད། ང་ནི་རྒྱལ་བོ་ཞིག་ཡིན་པ་ལ་བདུད་མོས་ཟིན་པས་ཞྭ་ཤུབས་དེ་གྱོན་ན་བདུད་ཀྱི་གནོད་འཚེ་བྱེད་མི་ཐུབ་པ་ཡིན། ཞྭ་ཤུབས་དེ་མེད་ན་ང་བདུད་ཀྱི་ལག་ཏུ་གཏད་པ་ཡིན་པས་ཁྱོད་ཀྱིས་ཞྭ་ཤུབས་དེ་བསྲེགས་པ་མ་ལེགས་སོ་སྨྲས་པས། བུ་མོ་ནི་ཤིན་ཏུ་འགྱོད་པ་སྐྱེས་ཤིང་དབ་དབ་པོ་འགྱུར་བའི་མོད་ལ། གློ་བུར་དུ་རླུང་ནག་འཚུབ་མ་ཞིག་ཡོང་ནས་བདུད་མོས་ཞྭ་ཤུབས་རྒྱལ་བོ་ཁྱེར་སོང་ངོ་། ཁོ་མོ་ཤིན་ཏུ་སྡུག་བསྔལ་བར་གྱུར་ནས་ལུང་སྟོང་ཐམས་ཅད་དུ་སེམས་སྐྱོ་བའི་ངང་ནས་གཉིད་སོང་སྟེ། ཞྭ་ཤུབས་རྒྱལ་བོ། ཞྭ་ཤུབས་རྒྱལ་བོ་ཞེས་སྐད་རིང་བོ་ངུ་ངག་གིས་འབོད་ཅིང་ཉིན་མཚན་མེད་པར་བཙལ་ཡང་མ་རྙེད། དེ་ལྟར་ཡུན་རིང་ལ་བཙལ་བས། མཐར་ལུང་བ་ཞིག་གི་མཐིལ་ན་ཞྭ་ཤུབས་རྒྱལ་བོས་ཨ་ལན་བྱིན་པ་ཐོས་པས་སྙེག་ནས་སོང་ཚེ། ལྷ་རྟེན་ཞིག་གི་ལོགས་ན་ཞྭ་ཤུབས་རྒྱལ་བོ་དེ་ལྕགས་ལྷམ་ཁྲེ་བོ་གཅིག་ཁུར་ནས་འགྲོ་བ་དང་། ཁོ་ན་རེ། ད་ནི་ངས་བདུད་མོའི་ཆུ་ལེན་བྱེད་དགོས་བྱུང་། ལྷམ་སྤྲིན་འདི་ནི་མ་བསད་ཀྱི་བར་དུ་ཆུ་ལེན་དགོས། ཁྱོད་རང་ང་ལ་འདང་བརྩེ་ངོ་མ་ཡོད་ན། སླར་སོང་ནས་བྱ་སྒྲོ་སྣ་ཁ་བརྒྱའི་ཞྭ་ཤུབས་ཅིག་བཟོས་ནས་བླ་བསླུ་བྱས་དང་། ང་སླར་འོང་ཆོག་པ་ཡོད་ཟེར་བའི་མོད་ལ། བདུད་ཀྱི་འུར་སྒྲ་དང་བཅས་ཁྱེར་སོང་ངོ་། དེར་ཁོ་མོ་ཁྱིམ་དུ་སོང་ནས་ཕྱོགས་ཀུན་ཏུ་བྱ་སྒྲོ་སྣ་ཚོགས་སྣ་ཁ་བརྒྱ་བཙལ་ནས་ཉིན་མཚན་མེད་པར་ཞྭ་ཤུབས་བསླས་མཐར། ཞྭ་ཤུབས་འགྲུབ་སོང་། བླ་བསླུ་བྱས་པས། ཕོ་གཞོན་དེ་རྔུལ་ཆུ་བཞུར་བཞིན་གྲོང་ངེར་བྱུང་སྟེ། ཞྭ་ཤུབས་དེ་ལ་འགྲེ་ལྡོག་ཅིག་བརྒྱབ་པས། སླར་ཡང་སྒྲོ་མདོག་ཁ་མདོག་སྣ་ཚོགས་བཀྲ་བའི་བྱ་ཡིད་དུ་འོང་བ་ཞིག་ཏུ་འགྱུར་སྟབས། བདུད་མོས་གནོད་འཚེ་བྱེད་ཐུབ་མ་བྱུང་། ཁོ་རང་གཉིས་སླར་ཡང་མཉམ་དུ་འཚོ་བ་ཡིན་ནོ། སྒྲུང་བཤད་ནས་མཚམས་དེར་སླེབས་ཚེ། བདེ་སྐྱིད་བཟང་ངིས། ཨ་ཕྱི་རྒན་མོ་དེ་སུ་ཡིན། དེ་བདུད་མོས་སྤྲུལ་བ་ཡིན་ནམ། ཞེས་སྨྲས་པས། རོ་དངོས་གྲུབ་ཅན་དེས་ཕ་ལ་ཕ་ལ་ཞེས་འཇའ་ཡལ་བ་ལྟར་འཕུར་སོང་ངོ་།